ཨེ་ནི་རྡོར་གླིང་གཏན་སློབ་ཟུར་ཚོགས་པ་དང་། ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པ། མི་ནི་སོ་ཊའི་བོད་རིགས་སྤྱི་མཐུན་ཚོགས་པ་གསུམ་གྱིས་ཨ་ནི་བརྟན་བཞུགས་འདོན་བྱས་རེད། གང་ལྟར་ད་ང་དེ་ཟི་ལིང་ལ་ཡར་སྐྱེས། དེ་ནས་ལྷ་ས་ཡར་འབྱོར། ཇོ་བོའི་སྐུ་མདུན་ལ་ཅིག་ཨེ་ནི་དགེ་བསྙེན་དགེ་ཚུལ། ཨེ་ནི་མཐར་ཐུག་དགེ་སློང་དེ་གི་དེ་ལྷ་སའི་ཇོ་བོའི་སྐུ་མདུན་ལ་ཨེ་ནི་མི་མཁན་པོ་དང་སློབ་དཔོན་ཡོངས་འཛིན་རྣམ་པ་གཉིས་ཡོད་རེད། གང་ལྟར་རྟེན་གྱི་གཙོ་བོ་རུ་དེ། དེ་ཇོ་བོའི་སྐུ་དེ་ཡི་དེ་བཞུགས་བྱས། ཨ་ད་འདུག་སེ་ནི་དགེ་ཚུལ་སློང་གི་སྡོམ་པ་བླངས། ཨེ་ནི། ལོ་མ་གཞི་ཁྱེད་རང་ཚོ་ལབ་ཡོད་རེད། ལོ་གཅིག་ཞིག་ང་གཉིད་ལམ་ལ་ཡ། ཨེ་ནི། དབུས་དེ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་གསོན་པ་རང་དབུས་དེ་འདུག་ཨེ་ནི། དེའི་གྲལ་མ་འདུག་སེ་ཡོད་པའི་ནང་ལ་ང་རང་བསྡད་ཤག་ཨེ་ནི་བཅོམ་ལྡན་འདས་ཀྱིས་ང་ཡར་ཤོག་གསུང་གི། ཨེ་ནི་ངས་ཡར་ཕྱིན་བྱས། དཔེ་གུས་ཞབས་ཆེན་པོ་བྱས་ནས་བཅོམ་ལྡན་འདས་ཀྱི་སྐུ་མདུན་ལ་ཡར་བཅར་ནས། ཨེ་ནི། ཡི་གེ་བཅོམ་ལྡན་འདས་ཀྱི་དྲུང་ལ་ཡར་སླེབས་པའི་སྐབས་ལ། བཅོམ་ལྡན་འདས་ཀྱིས་དཔེ་དེ་ང་དཔེ་བྱུག་བྱུག་གནང་བྱས་བྱམས་པོ་ཞེ་པོ་ཞིག་གནང་བྱུང་། དེའི་ཚོར་བ་རུ་དེ་སེམས་ནང་ལ་ཞེ་པོ་ཞིག་སླེབས་བསྡད་ཤག་བཅོམ་ལྡན་འདས་ཀྱིས་ཐུགས་བརྩེ་བས་ད་བོད་ཀྱི་གདུལ་བྱ་ལ་ཡ་འཛིན་གྱི་ཡོད་པ་ཅིག་གསལ་པོ་ཞེ་པོ་ཞིག་བྱུང་། ཨ་ནི་བཅོམ་ལྡན་འདས་ཀྱི་དྲུང་ལ་ཡ། བཅོམ་ལྡན་འདས་ཀྱིས་ང་ལ་ཡ་འདུག་མགོ་ནས་མར་བྱུག་བྱུག་གནང་གི་གནང་གི་ལ་ཡ། ཨ་ནི་ངས་ཞིག་གི་བསྟན་པ་རྒྱས་པའི་སྨོན་ལམ་རུ་ཅིག་བཏོན་བྱས་པ་ཡིན། ཨ་ནི་ང་རང་དཔེ་སེམས་ཞེ་པོ་ཅིག་གི་འདི་བྱུང་། ད་བསྟན་པའི་ཞབས་འདེགས་སྒྲུབ་བསམ་པ་རུ་ཅིག་གི། ཨ་ནི་གང་ལྟར་དཔེ་སངས་རྒྱས་ཀྱི་བསྟན་པ་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པ་འདི་ཡོངས་རྫོགས་བསྟན་པའི་ཉིང་ཁུ་འདུས་ཤེས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་འདི་བསམ་བློ་རུ་འཁོར་བྱས་ངས་སྐྱབས་སུ་མཆི། ཨ་ནི་བཅོམ་ལྡན་འདས་ཀྱིས་ང་བྱམས་པོ་ཞེ་དྲག་གནང་བྱུང་། མར་མགོ་ནས་མར་བྱུག་བྱུག་གནང་བྱས། ཨ་ནི་ཁྱེད་རང་གང་འདྲ་སེམས་ཤུགས་སྐྱེ་ཡ་འདི་དཔེ་འགྲིག་ཤག་ཟེར་ནས་བསྔགས་བརྗོད་ཆེན་པོ་གནང་བྱུང་། ཨ་ནི་ང་རའི་སེམས་ལ་དགའ་པོ་ཞེ་པོ་བྱུང་། ཨ་ནི་བཅོམ་ལྡན་འདས་ལ་འབུལ་བ་ཕུལ་ཡག་ག་ཡོད་ན་བསམ་ནས་ངས་ཨམ་ཕྲག་བསྔོགས་པས་ནི་ཨམ་ཕྲག་ནང་ལ་ག་གེ་མི་འདུག་ཅོག་ལེ་ཊི་ཅིག་འདུག་ངས་བཅོམ་ལྡན་འདས་ལ་ཡ་བཀའ་དྲིན་གཏང་རག་ལ་ཅོག་ལེ་ཊི་ཕུལ་ཡིན། བཅོམ་ལྡན་འདས་མཉེས་པོ་ཞེ་པོ་ཞིག་གནང་གི། དེ་འདྲ་ཅིག་གི་གཉིད་ལམ་དེ་ཅིག་ངོ་མཚར་སྐྱེ་ཡག་རུ་ཅིག་རེད། ང་རའི་ངོས་ནས་བཅོམ་ལྡན་འདས་ལ་ཡང་དད་པ་རྩེ་གཅིག་ཡོད་ལ། བཅོམ་ལྡན་འདས་ཀྱིས་དཔེ་རྗེས་སུ་བཟུང་ཡག་གི་དཔེ་རྟགས་མཚན་ར་བོ་དཔེ་འཆུག་པ་མེད་པ་ཅིག་གི་འདུག་བྱུང་། ད་སྔ་མོ་བོད་ནས་རྒྱ་གར་ལ་ཅིག་བྲོས་ཡོང་། ཨ་ནི་རྒྱ་གར་ལ་སླེབས་ནས་ད་ཅིག་གི་ས་ཁུལ་ཡས་མས་ཁ་ཤས་ལ་སླེབས་པ་རེད། ཨ་ནི་དུས་ཚོད་མང་རུ་དེ་རྒྱ་གར་ནུབ་རྒྱུད་དེ་འདྲ་ཚུར་མ་གཞི་རྡོ་རྗེ་གདན་དེ་བ་ལས་ཆོས་བཤད་འདྲ་བྱས་ནས་ཡག་པོ་བྱུང་། ཨ་ནི་རྒྱ་གར་ནུབ་རྒྱུད་དེ་འདྲ་ཚུར་ལས་ ཨེ་ནི་ཅིག་ད་རྒྱུ་འདྲ་དེ་ཡོད་རེད་བྱས། དེ་འདྲ་བྱས་ནི་བྱས་ཆོས་འཁོར་བསྐོར་ཡག་རོ་དེ་འདྲའི་གོ་སྐབས་ཡག་པོ་ཞེ་དྲག་བྱུང་། ཨེ་ཅིག་ང་རའི་ངོས་ནས་ཅིག་ཡོངས་འཛིན་རྡོ་རྗེ་འཆང་གི་སྐུ་མདུན་ནས་ཨེ་ནི་དཔེ་ཆ་ཏོག་ཙམ་བལྟས་ནས་ཡོད་བསྡད་པ་འདི་གྱད་འདི་གི་ཐོག་ནས་ཨེ་ནི་བསླབ་པ་གསུམ་གྱི་ཉམས་ལེན་དང་འོ་ཤེས་རྒྱུད་འདུལ་ཐབས། དེའི་ཐོག་ནས་ཨེ་ནི་ས་ལམ་བགྲོད་ནས་རྣམ་མཁྱེན་རྒྱལ་བའི་གོ་འཕང་ག་འདྲ་སེ་སྒྲུབ་དགོས་ཀྱི་ཡོད་མེད་འདི་གྱད་འདི་པའི་སེམས་ལ་ངེས་པ་རུ་ཐོབ་བསྡད་མཁན་བྱས་བྱས་འདུག་སེ་ད་དུས་ཚོད་བསྐྱལ་ཡིན། སྔ་མོ་ང་རྒྱ་ནག་ལ་པེ་ཅིང་ལ་ཡོད་པའི་ཁ་ཐུག་ལ་ཡ་མའོ་ཙེ་ཏུང་ང་དགའ་པོ་ཞེ་དྲག་བྱེད་ཀྱི་རེད། ཨེ་ནི་མའོ་ཙེ་ཏུང་གིས་ང་ཡ་ཨེ་ནི་ཅིག་ཚན་རིག་གི་ཐོག་ལ་དོ་སྣང་ཡོད་བསྡད་པ་ཞེ་དྲག་ཡག་པོ་རེད་ཤག་ཨེ་ནི་ཆོས་ཟེར་མཁན་དེ་དུག་རེད། མའོ་ཙེ་ཏུང་ཁོ་རང་རང་གིས་ཨོ་ང་ཐད་ཀར་གསུངས་སོང་། ཨེ་ནི་ངའི་སེམས་ནང་ལ་ཡ་ད་ཅོ་མའོ་ཙེ་ཏུང་བསྟན་པའི་དགྲ་བོ་རེད་ཤག་བསམ་དྲན། ལན་གང་ཡང་མ་བརྒྱབ། སྤམ་པོ་བྱས་བསྡད་པ་ཡིན། སེམས་ཀྱི་གཏིང་ནང་ལ་བསྟན་པའི་དགྲ་བོ་རེད་ཤག་བསམ་ནས་དྲན་སོང་། འདུག་སེ་ད་ག་ད་རྒྱ་ནག་སྐོར། དེ་ནས་ཨེ་ནི་རྒྱ་གར་ལ་ཡ། ད་དེ་ནས་ཚུར་ལོ་མང་པོ་བསྡད་པ་རེད། གང་ལྟར་ཅིག་རྒྱ་གར་རང་དབང་ལུང་པའི་ནང་ལོགས་ལ་འཛམ་བུ་གླིང་གི་ས་གནས་ག་ས་ག་ནས་རྒྱ་གར་རང་དབང་ལྡན་པའི་ལུང་པ་དེ་ནང་ལོགས་ལ་ཡ་ཁོ་ཡོང་བསྡད་པ་ཡིན་དུས་ཙང་ནས་མང་པོ་ཞིག་རྒྱ་གར་ལ་ཚུར་ཡོང་བྱས། ཨེ་ནི་ང་ཚོ་མཉམ་དུ་སྐད་ཆ་བཤད་ཡ་ད་དེ་འདྲས་ཀྱི་ཐོག་ནས་ངས་ག་ལ་གང་འཚམ་གྱི་ཞབས་འདེགས་སྒྲུབ་ཐུབ་ཡོད། ཨ་ནི་ལྷག་པར་དུ་ཚན་རིག་པ་ཅིག་ཆོས་ལ་དད་པ་མེད་མཁན་དེ་འདྲས་ཀྱིས་ཅིག་གི་ཚན་རིག་དང་སེམས་ཁམས་རིག་པའི་སྐོར་དེ་འདྲས་ནས་ཅིག་ང་ཡ་དགའ་པོ་བྱས་བྱས་ང་ཐུག་ག་ཡོང་མཁན་མང་པོ་བྱུང་བ་རེད། དེ་ཡིས་དེའི་ཕན་ཐོགས་ག་ལ་གང་འཚམ་ཡོང་བསྡད་ཀྱི་འདུག་འདུག་ཟེར་ནས་ད་ག་ད་ངས་རྒྱ་གར་ཡར་མི་ཚེ་འདུག་བསྐྱལ་རེད། གང་ལྟར་བསླབ་པ་གསུམ་གྱི་ཉམས་ལེན། ཨེ་ནི་གཙོ་ཆེ་ཤོས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ངས་ཉིན་རེ་བཞིན་དུ་པའི་ཉམས་ལེན་མཐིལ་དུ་བཟུང་བྱས་བྱེད་བསྡད་ཀྱི་ཡོད། འོ་ད་སྟོན་པའི་ཞབས་འདེགས་སྒྲུབ་སྟངས་འདུག་སེ་ཡིན། ཨེ་ནི་དེ་རིང་དེ་སྐབས་སུ་བབ་པ་དེ་རྒྱ་གར་ནུབ་ཕྱོགས་ས་ཁུལ་དེ་ང་ཚོ་རུག་རུག་བྱས་ཞིག་བྱུང་བ་རེད། ཨ་ནི་ངས་ཞིག་ཨེ་ནི་བསྐྱར་ཟློས་ཡང་ཟློས་མང་པོ་ཞུ་ཡ་གང་ཡང་མི་འདུག་ད་གང་ལྟར་ང་རང་ཚང་མ་ལོ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་རེད། ཨེ་ནི་དེ་རིང་ཁ་སང་དུས་ཚོད་མ་བསྟན་པ་ཉམས་པའི་ཕྱོགས་རུ་དེ་འདུག་སེ་འགྲོ་གི་ཡོད་རེད་དེ། ཡིན་ནའི་ཅིག་བསྟན་པ་ཡང་སླར་གསོ་བྱེད་ཡག་གི་གོ་སྐབས་ཅིག་སླེབས་ཀྱི་འདུག་བ། སྔ་མོ་ཨེ་ནི་ནང་པའི་ཆོས་མ་དར་སའི་ལུང་པ་ཅིག་གི་ཆོས་ལ་ངོ་རྒོལ་བྱེད་མཁན་དེ་འདྲས་ཀྱིས་གཞི་ནས་ཅིག་གི་ནང་པའི་ཆོས་ལ་དོ་སྣང་གསར་པ་ཞིག་སླེབས་བསྡད་ཀྱི་འདུག་ག་ཨ་ནི་ངས་འདིའི་དེ་ཐོག་ལ་ཞབས་འདེགས་ཕྲན་བུ་ཕྲན་བུ་སྒྲུབ་ཐུབ་ཀྱི་འདུག་བྱས་ནས་ད་ག་ར་ང་རང་ཚོ་ཚང་མ་ལོ་ཅིག་མི་ལུས་ཐོབ་པའི་ཨ་ནི་རིང་དེ་ལ་ཡ་ཨ་ནི་ཅིག་དཀའ་ངལ་མང་པོ་བརྒྱུད་པའི་འོག་ནས་བསྟན་པའི་ཞབས་འདེགས་སྒྲུབ་ཡག་གི་གོ་སྐབས་ཕྲན་བུ་ཕྲན་བུ་ཡོང་གི་ཡོད་རེད། ཨ་ནི་ང་རང་ཚོ་ཚང་མ་ལོག་གི་ང་རའི་ངོས་ནས་ཆ་བཞག་ནས་ཧུར་ཐག་པ་ཐག་བྱེད་ཀྱི་ཡོད། ཞོགས་ཀས་གཉིད་སད་པ་དང་བྱང་ཆུབ་ཀྱི་སེམས་སྒོམ། སྟོང་ཉིད་སྒོམ། ཨེ་ནི་ཉིན་རེ་ཉིན་རེ་བའི་ངོས་ནས་ཅིག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ལྟ་བའི་ཐོག་ནས་མི་ལ་ཡང་ཕན་ཐོགས་གང་འཚམ་ཡོང་ཐུབ་པ་ཤོག་བསམ་པ་དེའི་བསམ་བློའི་ཐོག་ནས་མི་ཚེ་སྐྱེལ་གྱི་ཡོད། ཁྱེད་རང་ཚོས་དེ་ག་ནང་བཞིན་ཅིག་ད་ག་ད་ད་ག་སོ་ཞིག་རེད། ད་ཧམ་པ་བཤད་པས་ད་འགྲིག་གི་མ་རེད་ལ། ཧམ་པ་རེད་མ་རེད། ཁྱེད་རང་ཚོ་ཚང་མ་ལོ་དེ་ངའི་ད་སློབ་མ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ངས་ཅིག་ད་ག་འདྲས་ཉམས་ལེན་བྱེད་ཀྱི་ཡོད་པ་དང་བསམ་བློ་ག་འདྲས་གཏོང་གི་ཡོད་པ་དེ་ཡིན་དེ་ཁྱེད་རང་ཚོ་མཉམ་དུ་ལ་གོ་བསྡུར་བྱས་བགྲོ་གླེང་བྱས། ད་ཁྱེད་རང་ཚོས་ག་ཚོད་ཐུབ་ཐུབ་ཀྱིས་ངས་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་སྒོམ་ཡག་གི་ཅིག་གི་དམིགས་རྣམ་སྐྱོང་ཡག་རོ་ག་འདྲ་ཞིག་ཡོད་པ་དེ་ཚོ་གྲས་ཁྱེད་རང་ཚོས་དཔེ་ལ་བླངས་ནས་ཉིན་རེ་བཞིན་དུ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ག་ཚོད་ཐུབ་ཐུབ་ཡག་པོ་སྒོམ་ཤོག་ཨ། ཨ་ནི་གཞན་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།